དེ་ནང་དང་པོ་རང་ཧང་གི་འགོ་བཙུགས་བྱས་ཨ་ནི་ད། འཚོ་བྱེད་ཐུགས་ཐིག་དང་མཁའ་འགྲོ་ཐུགས་ཐིག་གི་ཨ་ནི་འགོ་བཙུགས་བྱས། ནི་འཚོ་བྱེད་ཐུགས་ཐིག་དང་མཁའ་འགྲོ་ཐུགས་ཐིག་ཁེ་པོ། གཙོ་བོ་ནི་ཐུར་ལ་གུ་རུ་རིན་པོ་ཆེ་ག་སྒྲུབ་ཐབས་ཀྱི་བ་ལ་ཐུར་ལ་ཡེ་ཤེས་འཚོ་བྱེད་ཀྱི་སྒྲུབ་ཐབས་ཀྱི་ལ། ནི་ཨོམ་ཨ་ཏིན་བབ་ཀྱི་ཨོ་ཧེ་ནོ་ཝང་གི་ཡིག་པ་གང་ག་ཤུ་གུ་རུ་རིན་པོ་ཆེ་ཤོ་བླ་མ་ཨ་ནི་ཡེ་ཤེས་འཚོ་བྱེད་ཤོ་རོ་ཀ་གསང་ཡུམ་གྱི་ལ་ཨ་ནི་ཨོ་ཧེ་འདི་བུ་དུ་རེག་ཆ་མིན་འགྲིག་པའི་ཨོ་ཧེ་ནི་བུ། གི་ཉི་བུ་བདེན་པ་རང་ཨ་ནི་ལ་བླ་མ་ཡབ་ཡུམ་པྲུས་ཀན་གྱི་ལ་རོ་ནི་ཚིག་གོ་ས་ཆེ་ཆུང་མ་བ་ན། ཚེ་འཕང་གུ་རུ་རིན་པོ་ཆེ། ཨ་ནི་གཟའ་ཐུར་ག་ད་སུ་མནོ་བསམ་ད་སུ་རང་གི་གུ་རུ་རིན་པོ་ཆེ་ག་ཤོ་ནང་ཧན་པ་ཕོ་གཟའ་ས་ཕོ། ཕོ་ཐུར་ག་མནོ་ཧན་པ་ཤོ་ནང་ཕི་ཁན་ཆོས་ཉིད་ལ་གུ་རུ་རིན་པོ་ཆེ་སྒྲུབ་པའི་ཁེ་ལ། ནི་ཚེ་འཕང་ཨམ་ཅང་གུ་རུ་རིན་པོ་ཆེ་ཡེ་ཁན་ཐུར་ཡེ་ཁན་ཁེ་པོ་གཟའ་མིན་ཐུར་གི་ཉི་བུ་དྲག་པའི་ལ་ཨ་ནི་ཝ་ཧིན་དུ་གཟའ་མིན་ག་ད་སུ་ནང་ཤོ་ནང་ཕི་ཁན་ཆོས་ཉིད་ལ་ཡེ་ཤེས་འཚོ་བྱེད་སྒྲུབ་པའི་ཁེ་ལ་བླ་མ་ཡབ་ཡུམ་གྱི་ཁྱད་པར་རྩ་ནས་མ་ཆ་ན་རོ་ཡིན་ཚིང་། རོགས་ཐུར་གསང་ཡུམ་གྱི་ལ་ད་སུ་གོ་ས་དམ་ཧམ་པ་ཟེ་མོ་གི་ལ་ཨ་ནི་མི་ལེ་ར་མང་པོ། ནི་འོ་ཉོ་ཡིག་པ་ཅང་ཨོམ་བླ་མ་ཡབ་ཡུམ་ཨ་ནི་ཧ་གོམ། ནི་སྤྱི་དང་བླ་མ་བླ་མ་ཡེ་ཁན་ཁེ་པོ་ཤོ། ཨོམ་བླ་མ་གི་སྐོར་གྱི་ད་ཧ་སི་ཡིག་པ་ཡ་ནི་ཧང་ཡང་ལ་ཨོམ། ཨོམ་ད་རིག་ཐ་གི་དབང་མང་པོ་ཅང་ནི་ཆས་མང་པོ་ཨ་ལེ་གི་དུས་ཚོད་ནང་བ་ལ་ནི་ཆས་ཁེ་པོ་བུ་ཇང་ག་ལ་ཆས་མགོ་མཇུག་ཧ་རང་མན་ཆ་ལ་ཇང་ཏེང་གི་སེམས་ནང་ཁ་ཧང་ཤོ་བ་དུར་ཡིག་ཐ་བ་དུར་མ་ཏོ། ཨོ་ཐ་ཇུ་ཀ་ཨོ་ཐ་ཡིག་པའི་ཨོ་ཐ་ཇུ་ཀ་ཨོ་ཐ་ཡིག་པའི་ཨ་ནི་ཐོ་དུར་པིན་ཐ་ནི་ལ་ཐོ་ཁེ་པོ་ཕིན་ཆུམ་ཏེ་ཇང་ཏེང་གི་བུ་ལོག་པོའི་བུ་ཟེར་མ་ལ་ཇ་ཨོ་ཐ་ཧང་ཐང་ཧན་རའི་ཊིང་ལེགས་པོ་མན་ཆ། ནི་ཨོ་ནི་ཧང་ཐང་ཐང་ཐ་ལམ་འགྲོ་བུ་ཐུར་བུ་དེ་ལུ་མ་ལ། ནི་ཨོམ་བླ་མ་བླ་མ་ཡེ་ཁན་ཁེ་པ་ཧང་གི་ལ་ཡ་ཨ་ནི་ལ་ཐུར་ཡེ་གོ་ཏུ་ཁེ་ལ་ལ་ཨའི་བབ། སྤྱི་དང་ཨའི་བབ་ཀྱི་སྨོན་ལམ་ཕིན་ཆ་མེད། སྨོན་ལམ་བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས་ཨ་ནི་ཕིན་ཆ་མེད། ནི་སྨོན་ལམ་ཡེ་ཁན་ཁེ་པོ་སྒྲུབ་པའི་རོལ་པ་ག་སྨོན་ལམ་ཐུར་ཕི་ལི་ཁེ་ལེ་མ་གཏོགས་སྒྲུབ་པའི་མར་པ་ག་སྨོན་ལམ་ཁེ་པོ་ཕི་ཉི་ལ་རང་སྟེང་རང་སྟེང་མགོ་སྐོར་ཕི་ལ་མ་ཡིན་མོ། ནི་ཇང་ག་ཤ་རང་གི་ཐུང་ཤ་རང་གི་ག་ད་བ་རོང་ལིག་ཅོ་ན་ཨ་ནི་ཧབ་ཏུ་སྨོན་ལམ་ཕི་ཉི་པ་མ་གྲུབ་པ་ན་འོ་ཉི་ལ་ཨོ་མ། ཨ་ཐ་གི་ཤི་ཉི་ན་བསྟན་པ་བ་ཏོག་ག་དེ་རིང་ཉི་ལ་ནི་ལིག་ཏུ་རོ། ཇང་ཨ་ཡོ་ལེ་ཇང་ག་ཨ་ཐ་གི་ཁྱི་ཆུང་གི་གདོང་ད། ཧ་སི། ཤམ་ཕི། ཤམ་ཕི་ལིག་ཅོ་ན་སྨོན་ལམ་ཕི་ཉི་པ་མ་གྲུབ་པ་འོ་ཉི། ཧ་གོ་ནི། སྨོན་ལམ་ཨ་ཏི་སྨོན་ལམ་ཨང་གི་སྒྲུབ་པའི་རོལ་པ་ཐུར་ག་སྨོན་ལམ་ཕི་ཉི་ལ་སྨོན་ལམ་ཕི་ལི་ཁེ་ལ་མེད། ཨོམ་ནའི་བ་གི་མིན་ཆ་བི་ཡ་བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས་ཨ་ནི། སྨོན་ལམ་བཏབ་བཏབ་བཏབ། དེ་ནང་ངམ་གྱི་རང་སྟེང་གི་རྩ་བའི་བླ་མ་ལ་ནི། ངམ་ཉིག་ཙིང་སང་ཕང་དེ་སྟབས་དུ་ཅན་ཐ་ཉིག་ཨོམ་ཆ་ངོ་ཉུག་གི་གཟའ་འདིར་ཐ་ཉིག་འབྲལ་བ་མེད་པར་བྱིན་གྱིས་རློབས་པའི་ཧན་སྨོན་ལམ་དེ་སྒྲུབ་པའི་ར་རོལ་པོ་མ་ལ་ཧང་ཏིན་ཕ་ཨ་ནི་མིན་ཅ་གི་དོ་ནི། ནི་བླ་མ་ཚེ་ཕ་ནུ་ག་ཨོ་མ་ཇང་ཐ་ལང་མ་པུས་ཀན་ཁྲི་ཐུང་ག་ག་ད་ཁྱོད་ནི། ནི་ནའི་ཆོས་སློབ་མ་ལ་ཚེ་འཕང་ལ་ཨ་ཡོ་ལ་ནི་ལྷ་ཁང་གི་རྒྱབ་ཀ་ཆོས་ནི་ཚེ་འཕང་ཨ་ཡོ་ལ་ཆོས་ནི། བླ་མ་དང་འབྲལ་བ་མེད་པ་དང་ཉ་ད་ཐ་ཡོ་མ་བླ་མ་གི་རང་རང་གཤེགས་པའི་རོལ་པོ་མ་ལ་ཧང་མི་ག་འདི་པུ་ཕི་མི། ཡོ་ལ་མ། ནི་ཨུ་ཉུ་ཨ་དེ་ཀེ་ཨུ་ཉུ་ག་མནོ་བསམ་ཕི་ལེ་སི་ལེ་ཁི། ཨུ་ཉུ་ཧང་མནོ་བསམ་ཕི་ལེ་ཁི་ལེ་ཨ་ཉི་ལ་བདེན་པ་རང་བླ་མ་བླ་མ་ཡེ་ཁན་མཛུ་གུ་བཙུགས་ས་སི་གར་སོ། དགའ་དང་བཙུགས་ས་ཧོ། བདེན་པ་རང་བླ་མ་བླ་མ་ཡེ་ཁན་དགའ་དང་བཙུགས་ས་ངོ་མ་ཁེ་པོ་རང་སྟེང་གི་སེམས་ཀྱི་ལ། སེམས། ཧ་གོ། ང་སྟེང་གི་སེམས་དེ་ཆོ་མེད་ཡ། སེམས་ཡིད་ཆོད་དུ་ཆོ། སེམས་མ་ཉིད་ལ་ཉིད་ནད་པའི་ལུང་ཤིང་བུ་སུན་གྱི་བ་ལ་ཧ་ཧ་རང་མ་བྱེད། ནན་ཏན་ག་སེམས་ཨོ་ཐ་ཨོ་མ་སེ་ཁན་མྱོང་ཁན་དུ་མ་ཐ་མ། འུ་ཉུ་ཀི་པ་བསྟན་པ་རང་ཨ་ཉུ་འུ་ཉུ་གི་ལ་ན་བླ་མ་ཀེ་པོ། ནི་འུ་ཉུ་ལ་ནའི་བབ་ཀི་ཡ་སེམས་ནམ་དས་ཐ་ཆོད་ན་ཇང་ཨ་ཡུ་ལ་ཧང་དང་རང་བྱུང་གི་ཧྲབ་ཀི་འདུ་དེ་ལ་མ་བ་ན་བ་ཡིན་ད་བུ་ད་ཨ་ལེ་དེ། ཨོ་ཉུ་ཉུ་ལ་ནི་ཨོ་བ་དེ་ཉི་བུ་རོགས་ཤེག་ཆོ་ལེ། ཨོམ་བར་བ་གི་ཡི་ཧ་དང་ནི་བར་བ་གི་རྗེས་དེ་སྦྱོང་ཨོ་ཧིན་དེ་བུ་སྦྱོང་མ་གང་ག་སེམས་མེད་ཀྱི་གནས་སྐབས་ལྔ་ཨ་ཉོ་ཧིན་དེ་བུ་གསུང་མེད་ཅེ་ཨོ་ཉི་བུ་སེམས་མ་བ་ད་རིན་དེ་བ་མ་གི་སེམས་ད་ཆ་ཧི་ཉི་བུ་རོགས་ཨ་ལི་ཧན་བུ་གོམ་ཡིབ་སྦྱོང་བ་བུ་སེམས་དེ་རིན་སྦྱོང་ཅ་གི་བ་ཧ་གོ་མི་ཨོ་ཉོ་ཨ་དེ་གི་རྩ་བའི་བླ་མ་ངོ་མ་ཁེ་པོ་རང་སྟེང་གི་སེམས་ཁེ་པོ་གི་ལ་མེད། ཨོམ་གིན་ཐན་དེ་ཉིད་བུ་ཨོམ་ཨོ་ཉུ་ཁེ་པོ་དེ་ཁྲོད་ལས་རང་ཨའི་བབ་ཀྱི་ལག་ལེན་བཏབ་པའི་མ་སེ་ལ་ཨོ་ཉུ་ཁེ་པོ། སེམས་ཨ་ཧན་ཁེ་པོ། བླ་མ་དགེ་མཐའ་འདི་གཉིས་པོ་འུ་ཉུ་ཁེ་པོ་གི་ལ་ན་ཨ་ནི་ཡེ་ཁན་པོ་མན་ཆ། ཡན་ཨོ་མ་ཇི་ཡེག་པ་པུས་ཀན་ཡེ་ཁན་འདི་གཉིས་པོ་འུ་ཉུ་ཁེ་པོ་ཧང་ཏེ་གསུང་ཆ་ལྟད་མོ་ཨ་ནི་གོ་བ་པོ་གོ་ལེ་མར་པ། གོ་མཐའ་འདི་གཉིས་པོ་འུ་ཉུ་ཉམས་སུ་བདེ་ཁྲི་བདེ་ཁྲི་ལ་བླང་མེད་མར་པ་ཧ་གོ་འམ། འུ་ཉུ་ཨ་ཏེ་ཀེ་ཨོམ་འུ་ཉུ་ཁེ་པོ་ཉམས་སུ་བླང་། འུ་ཉུ་ཁེ་པོ་བདག་འཛིན་ཨ་ནི་འུ་ཉུ་ཁེ་པོ་གུམ་ཡེ་ལེ་ག་དོན་དག་གི་སངས་རྒྱས་ཀྱི་ཆོས་མ་འདྲ་བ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 ་མང་པོ་གསུངས་པ་ཅག་ཧ་གོ་མེད། ཉི་ཅི་སྙིང་བདེ་བ་ཐང་ག་པོ་ཡེག་པ། སངས་རྒྱས་ཀྱི་ཆོས་མ་འདྲ་བ་མ་འདྲ་བ་གསུངས་ཁེ་པ་ཧང་ཡ་ཨ་ནི་ལ། ཉི་པེ་ཨ་ནི་ལ། བག་ཚ་ཟེ་མོ་ཨའི་པ་ཀ་བག་ཚ་ཟེ་མོ་ཧབ་ཏ་ཐུར་བང་བདེ་ཧན། ཀ་བག་ཚ་ཟེ་མོ་ཐུར་ཀ་སྟེང་མ་ང་མེ་ཧང་ཏེན་བི་ལེ། སྟེང་མ་ང་མེ་མར་པ་མེ་ནི། སྟེང་མ་ཀག་ཏར་ཧང་ཏེན་ང་མེ་རོག་ཤ་རང་མ་བ། གི་ལ་མེ། ཨ་མ་ཧང་ཧང་རང་ཙ་གེ། ཨ་མ་ཨ་པ་ཨ་མ་ཙ་གེ་ཧང་ཧང་རང་མ་སེ་བ་ཏུ་སྟེང་མ་ཨ་ཡོ་ལ་བག་ཚ་ག་ནོ་ཝང་གི་གདོང་ཏ་སྟེང་ཐ་ཉི་ལ་བག་ཚ་ཤི་ལེ་མེ། ཉི་སྟེང་མ་ང་མེ་བི་ཉི་བི་ལེ་ལམ་ཉི་ལ་ཨ་པ་ཨ་མ་བག་གི་རོག་ཏེ་རོག་ཏེ་ཟ་ཉི་འུ་ཉུ་ཁེ་པོ་འཇམ་པོ་ཨ་ཉི་ཅོ་ཉི་ཉི་ནུ་ཏེ་ལུ་ཉི་འུ་ཧེ་ཉི་ཧང་དང་ངམ་ཆང་ཚིག་ཁེ་པོ་ཡིད་ཁ་མི་འཇོག་མ་ར་ཡ་ཁ་ལ་ཡ་ལུག་ཡ་ཁ་སོ་མོ་ཧེ་འུ་ཉུ་ཨ་མ་གི་མོ་བི་ལེ་ཁེ་ལེ་མེ་མོ་ཧེ་མོ་ཧེ་ཁེ་ལེ་མེ། ཧ་གོ། ཟ་ལེ་ན་བ་ཅོ་ཉི། འཇམ་པོ་ཅོ་ཉི། ཞིམ་པོ་ཅོ་ཉི། ཉ་ད་གོད་པ་ལེགས་པོ་ཅོ་ཉི། ལྟོ་ཟ་ལ་ཏེ་ནོང་གི་བུ་ལེགས་པོ་ཡེ་ཉི། ངང་ཏེ་ཇང་ཉི། བག་ཙ་ག་ཆས་ཏེ་ཨ་ཉི་ཉི་ཨོ་ཧེ་ཨ་ཉི་ཨོ་ཧེ་ཨ་ཉི་ཨ་ལེ་ཁེ་ལེ་མ་ཏོ། སྟེང་མ་བང་ཆུང་ཐུར་ཀག་ཏར་བང་ཆུང་ཐུར་བག་ཙ་ཐུར་ར་ནེ་ཡ་ན་ཏོག་ལ་ན་ཟ་ཡི་ན་ཨ་ཉི་ཨོ་ཧེ་ཏོ་ངོ་སྤྲོད་ཨ་ཉི་ལ་མ་ཅི་ཀོ་མི་འདི་ལ་མི། འོ་ཉི་པུས་ཀན། ཨ་ཏེན་ག་ཆོས་ནང་ག་བུ། ཡ། ནང་ག་སེམས་ཁེ་པོ་སངས་རྒྱས་ཀྱི་ལ། ནང་ག་སེམས་ཁེ་པོ་བླ་མ་གི་ལ། ཨ་ཉེག་ཏེ་ཉི་ལ། ཨ་ཡི་བག་ཙ་ད་བུ་ཐུར་ག་སྟེང་མ་ཀག་ཏར། ནོ་ནང་ག་ཉི། བང་ཆེན་ཨ་ཉི་ཧང་དང་མོ་ཀ་བུ་སུ་རི་ལེག་ལ་ནི་རི་ལེག་ལ་ནི། འོ་ཉི་ཨ་ཏེ་ཀེ་ཨོམ་སྟེང་མ་ཁེ་པོ་ཧན་པེ་ཆོས་ཁེ་པོ་འཇམ་པོ་ཨ་ཉི། འཇམ་པོ་ཟེར་གི་རེད། འཇམ་པོ་རེད་ཡིན་ས་རེད། ད་ཞིམ་པོ་ཨ་ནི་ད་ཟ་ལེ་ན་བ་ཨ་ནི་སྤྱོད་པའི་ཀ་ཐབས་ཤེས་གནམ་མེད་ས་མེད་མང་པོ་ཞིག་84000་ཅག་ཨ་ནི་སུ་ཆོས་ཀྱི་ཕུང་པོ་84000་ཨ་ནི་སུ་མ་པ་ཐུག་གི་ལ་ཟེར་བ་ནི། ཨོམ་ཆོས་ཀྱི་ཕུང་པོ་84000་ཐམ་མང་པོ་མང་པོ་མང་པོ་ནང་ཁེ་ཨོམ་ད་ལན། ཨ་ཐ་ཀ་གང་ག་ཤོ། ནི། བླ་མ་ཡབ་ཡུམ། བླ་མ་རང་ཡི་གེ་བཅུ་ལ་རང་སྟེང་ག་སེམས་ཀྱི་རྩ་བའི་བླ་མ་གི་ལ་ནི་ཡིག་ཆུ་མ་མེད། མ་ཡིན་མོ། གི་གཉིས་པོ་ཨོམ་ཨོ་ཉུ་ཁེ་པོ་སྒྲུབ་པའི་ཀ་ཐབས་ཀ་ནི། རང་ཧང་དང་རྩ་བའི་བླ་མ་གུ་རུ་རིན་པོ་ཆེ། དང་ཡེ་ཤེས་མཚོ་རྒྱལ་གྱི་རྣམ་པ། ནི་ཨོ་ཉུ་གི་ཐུང་ག་བླ་མ་མང་པོ་ཅིག་རང་སྟེང་ག་དབང་བསྐུར་མཁན་གྱི་བླ་མ། ནི། ཧང་ཡིན་པའི་གོ་ཆས་ཨ་ལས་ཆོ་བ། ཆས་ཏེ་ཉན་པའི་ཆོ་བ། ཨོ་ཧིན་དེ་བུ་བུ་ག་ནི་བླ་མ་བླ་མ་ནི། ཨ་ཏེན་ཧང་དུ་ག་དང་བཙུགས་ས་ཁེ་པོ་ནི་བླ་མ་ཐུར་ག་ཨོ་ཧིན་དེ་བུ། ཧང་དང་། ཡེག་ཆ་གི་ལ། ཨོ་ཉུ་བབ། ཨོ་ནའི་པའི་རྣམ་སེམས་ལེགས་པོ་ཉན་ལ་ཨོ་ཧིན་ཉན་པའི་གི་ལ་གཞན་མང་པོ་དེར་ཆས་ཨན་ཅང་ཆོན་ཆ། ཧང་དང་། ནི། ཧང་དང་། ད། ནི་དབང་། དབང་། དབང་ཨ་ནི་ཡིག་ཆ་མེད། ཨོམ་ཨོ་ཐོ་དབང་ཡི་ཁན་ཀེ་པོ་རོ་སཾ་སྐྲྀ་ཏ་གི་རོ་ཀ་ཨ་བྷི་ཤེ་ཀ་ཡིག་ཆ་གི་ལ་ཨ་བྷི་ཤེ་ཀ་ཡི་ཁན་ཀེ་ཨོམ་རོ་འགྲེལ་པ་མང་པོ་ཕི་ལི་ཅ་ཏི་གི་གཉིས་པོ་རོ་ཨོམ་ཐུར་ཏ་དབང་ག་དབང་ཁེ་པོ་དབང་ག་ཧན་པེ་གོ་ཨོམ་སེ་ལེ་ཁེ་པོ་ཐུར་ཏ་རོ། གུམ་ཡེ་ལེ་གུམ་ཡེ་ལེ་བི་བ་པུ་སིན་དུ་གི་བ་ལ། ཧ་གོ་མ། པེ་ཨ་ཉི་ལ། ན་མེ་ས་མི་ཡུ་ཅམ་ཉི་ཡུ་སུང་ཁུ་ཉི་རང་སྟེང་ག་ཕའི་བུ་དད་མ་ཡེ་བ། རང་ག་ཆ་རོ་བ་བུ་ཨི་བི་ཨི་བི་གི་ལ་མོ་དད་མ་ཁེ་བ། རང་སྟེང་གི་རང་སྟེང་བུ་ཅང་ཨི་བི་ཕ་ཨ་ཉི་ཨོ་ཧིན་དེ་བུ། མི་བ་ཨོ་ཧིན་དེ་བུ་ཡུ་སུང་ཁུ་ཉི་ཕ་ལ་གང་ག་ཉི་རང་སྟེང་ག་ཆ་རོ་བུ་ཝ་ཡི་ནན་ཧང་ཡ། ན་ཕ་ཤི་ཨོ་ཐ་གི་ལ་མེ་ཨ་ནི། ན་ཇོ་ཨོ་ཐ་དང་ཨོ་ཐ་གི་ལ་མེ་ཨ་ནི། ནི་ངོ་སྤྲོད་པའི་ཅ་མེ་ངོ་སྤྲོད་ཨ་ནི་ཨོ་ཧིན་ད་བུ་ཧང་དང་ཡེག་པི་ལི་ཅ་མེ་ཨོ་ཧིན་ད་བུ་དུར་གི་ལ་དབང་ཁེ་པོ། སོ་འུ་ཉི་ཨ་དེ་ཁེ་ཐ་དབང་ནང་ག་པོ་ཡེ་ཤེས་པོ་བབ། ཨེ་ཁན་དེ་ཀུན་ཅམ་ཡེ་ཤེས་པོ་བབ། ཨེ་ཁན་ཁེ་པོ་ཨོ་གུ་རུ་རིན་པོ་ཆེ་ཨེ་ཁན་དུར་ཡེ་ཤེས་ཚོགས་ཆ་ཨེ་ཁན་དུར་ཨོ་མ་སོ་སོ་དུར་གེ་ད་ལྟ་རིགས་ཕན་ཐན་ནའི་བ་ག་ནའི་བ་ག་ནང་ག་གཏོང་ཐུབ་བཙུགས་པ་དང་ཨེ་འདི་བ་མང་གི་མེད། བདེན་པ་རང་ཨ་ནི་ལ་ཧ་གོ་མ་གི་ཉི་བུ་ཉི་ཨོམ་ཧང་དང་ཨ་ཏིན་སྒོམ་ཉམས་ལེན་ཕི་ལ་གང་ག་ནི། པདྨ་འོད་ཀྱི་ཞིང་ཁམས། ཡང་ཉིད་ལ་མཁའ་ལ་སྤྱོད་པའི་ཞིང་ཁམས་ཨོ་ཉི་པ་ནང་གི་ནི་གནམ་མེད་ས་མེད་ཀྱི་ནི་དཔའ་བོ་དང་མཁའ་འགྲོ་མ་མང་པོ་བྱོན། ནི་རྩ་བའི་བླ་མ་གུ་རུ་རིན་པོ་ཆེ་བརྒྱུད་པའི་བླ་མ་ཨོ་ཉི་པ་ཐམས་ཅད་པོ་བྱོན། རང་སྟེང་གི་ཐིམ་མ་ཨོ་ཉི་ཨོ་ཧིན་ད་པོ་མི་ཉིད་ལ་ནི་རོ་ཐབས་ཤེས་མཆོག་ཏུ་གྱུར་པ་གི་ལོ་ཨོ་ཉི་པ་མི་ལེ་ཁེ་མེད། ཨོ་ཉི་པ་ཡེ་ཀི་ཅག་ཨང་། ད་དང་པོ་རང་། གང་དང་། མཚོ་སྐྱེས་ཐུགས་ཐིག་གི་དབང་། མཚོ་སྐྱེས་ཐུགས་ཐིག་གནམ་མེད་ས་མེད་ལེགས་པོ་ཆ། ཨ་ཏིན་བདུད་འཇོམས་གཏེར་གསར་ནང་ག་ཇི་ལྟར། མཚོ་སྐྱེས་ཐུགས་ཐིག་ཁེ་པོ། དང་མཁའ་འགྲོ་ཐུགས་ཐིག་གནམ་མེད་ས་མེད་ལེགས་ཆ་ཅི། ཧ་ཡང་ཉེར་ཐུར་ཏོག་ཉེར་ཟེ་མོ་ཨ་དེ་གི་གི་འདུག་མ་ཏོང་མ་སྟོང་སྐད་ཆ་སྤ་འདྲ་མི་འདྲ་མང་པོ་རི་ལ་ཇང་ག་ནོག་སན་མང་གི་ཆོག་པ་ཐམས་ཅད་ཡེ་གེ་ཐ་ནི་མ་སོང་གི་ཉི་བོམ་ཐ་ཤེག་ཆུམ་དེ་གི་ལམ་ནང་ནང་གི་ཤོན་དེ་ན། ཇང་འོ་ད་མཁའ་འགྲོ་ཐུགས་ཐིག་ཕི་ལ་གང་ག་མཚམས་དུ་ཆོ་བ་ཇང་མཁའ་འགྲོ་ཐུགས་ཐིག་ག་འོ་ཉི་ཐུར་ཡེ་ཀ་ཡེ་ལ་ན་མཁའ་འགྲོ་ཐུགས་ཐིག་མཚམས་ཉེ་ར་དུང་གི་ཆོ་བ་གི་ལ། ཉི་མཁའ་འགྲོ་ཐུགས་ཐིག་ལ་ཉི་སམ་ཕང་ཆོག་གོ། ཉི་ལ་ཉི་སམ་ཕང་ཕི་ཉི་བགྲོད་པ། ཉི་བགྲོད་ཉི་བགྲོད་པའི་ནང་གི་དངོས་གྲུབ་ཞུ་ལ་གང་ག་གཏོར་མ་ཁེ་པོ་གདོང་ཐོག་ཧེན་ཕ་ལ་གང་ག་གཏོར་མ་གི་རྒྱབ། ཐམས་ཅད་ཧང་དང་། ཙི་ཙིར་ག་ཟེར། ཕི་ཅུར་པ་གི་ཟན་ཆུ་མ་ལ། གནམ་མེད་ས་མེད་ཕི་ཅུར་པ་གནམ་མེད་ས་མེད་གི་ཐ་ཐ་ཅག་གི་ར་ནི་གྲུང་པོ། གུབ་ཀེ་ཤ་རྩ་ནས་མ་ཟེར་བ་རྒྱབ་ཀེ་ཤ་ཟེར་བ་ལ་གུབ་ཀེ་ཤ། ཐམས་ཅད་རོ་གཏོར་མ་པིན་ཀྲག་ཀྲག་ཡིན་ཆོག་ལ། རྒྱབ་ཀེ་ཟན་ཐོག་ལ། ཉུ་ཉུ་ཨོམ་དས་ལེགས་པོ་མང་གི་མེད། ཨོ་ཉུ་དས་ཧ་ཡིན་པའི་ལྟས་ངན་འགྲོ་སོང་གི་ལ་མེད་རོ། ལྟས་ངན་པ་གི་ལ་ཡ་ཧང་ཏེ་ཕ་ཨ་ནི་མི་ནི་བླ་མ་ཚེ་གང་མོ་ཀྱང་ནི་རོ་ཏེ་པ་གི་མོ་མོ་ལྟ་བུ་བི་བ་ཅིག་ཨོ་ཡིན་ཀྱང་ཨོ་ཏེ་ལྟས་ཏེ་ལེགས་པོ་ཙམ་ནི་མང་ཆེ་ནི་ཨོ་ཉུ་ནའི་པའི་མོ་ལྟ་བུ་ཅིག་མོ་ག་པོ་ལེགས་པོ་ཤོར་མ་ལ་ཡ་ཨོ་ཉུ་ལེགས་པོ་མང་གི་ནང་བསྟན་ག་ཏེ་མ་ཅན་མེད་ལ་ཡིག་ལ་བླ་མ་གོ་ཨོ་ཧེ་ཨན་ཚན་ཚུ་ལ་ག་རང་ཐིམ་ཕུག་གི། ཨོ་མ་ཨོམ་རོ་ཞིང་ཤག་ཆུ་མ་གི་ལ། དྲག་ཤོས་དབང་ཆེན་ནང་དུ་ཅག་གོ་མ་རྒྱལ་པོ་ག་དྲུང་ཡིག་གི་ལ་རོ་ཀི། ཇམ་གི་ཏྲེ་ལྷམ་ཞིག་ལ། ཨོམ་ཐམས་ཅད་ཀྱི་རོ་ཀ་ཡེག་ཅོག་ཉེག་པ་གི་དུ། ཡ་ཨོམ་རིན་པོ། ལྟ་བུ་ནི་རོ་ཀི་ཏྲེ་ལྷམ་ཞིག་པོ་མ་ཅག་གི་ཉིན་རོ་ཀི་ཇམ་གི་ཏྲེ་ལྷམ་ཞིག་ལ། ཨོམ། ཧ་ལོ་ཨ་ནི་ག་རོ་ཀི་ཧ་ལོ་ཨ་ནི། ནི་རོ་ཀི་ཤ་ར་ར་ཡིག་ལ་ཨོམ་རིན་པོ་ཆེ་རིན་པོ་ཆེ་ནང་བསྟན་ག་ཨ་མ། མ་ཡུམ་དགོངས་པ་རྫོགས་པ་ཨ་ནི་ཡིག་ལ་རོ། ནི་ཨ་མ་བུ་མཁའ་འགྲོ་ཐུགས་ཐིག་གནམ་མེད་ས་མེད་ཐིན་ཆེ་རོ་གི། མཁའ་འགྲོ་ཐུགས་ཐིག་རོ་ཏེང་ག་ཧ་ཡིན་པའི་གོ། ཉམས་ལེན་གཙོ་བོ་མཁའ་འགྲོ་ཐུགས་ཐིག་གི་ད། འུ་ནི་ཡིག་པེ་ཅ། ནི་ཐུར་ཨོ་མ་ཡིད་ཀ་ཨ་ལ་གང་ག་ཡིག་ཐལ་ཀ་ལེ་ལ་ཨོམ་ཆང་ཨོ་མེ་ལ་ཡིད་ཀ་མེན་ཅོང་། ཁྲོས་མ་ཁེ་པེ་ཤོ་ཨོམ་ཐི་ནོ་ངག་པེ་ཤོ་ཁྲོས་མ་ཁེ་ལི་གི་ལ་ན། ཇ་ཁྲོས་མ་ཏ་ཇི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་རོ་ཀི་སྐུ་མདུན་གི་ཚར་མང་པོ་ཞུ་བ། ནི། བདུད་འཇོམས་རིན་པོ་ཆེ་གཞན་བླ་མ་ཨི་བི་གི་ནང་ཉིད་དུ་རྐང་བཙུགས་ནི་མ་བཞོན་ཅིག་ཅི། ཧང་ཡང་ནི་ཨོམ་ཁྲོས་མ་ཁེ་པེ་གནམ་མེད་ས་མེད་ཀྱི་རྩ་ཆེ་ཏུ་གི་ལ། ནི་གི་ཉིད་པ་ཅང་མེད་པ་ཡ། ཅང་འོ་དེ་ཁྲོས་མ་ཁེ་པེ་ཅང་མེད་པ་སུ་ཐུར་གི་ཡིན་ཅི་མིན་ཅི་ཞུ་ལེ་ཁེ་ལེ་ལ། ནི་མེ་བ་ཙི་གནང་མཁན་གཞན་ལ་ཨི་བི་མེ་བ་ལ་ཅང་ཏེང་ག་ཨོམ་ཨ་སུ་ལ་ཁ་ཟེར་རེད། ཨ་ནེ་ཟེར་བ་རེད་ག་ཟེར་ཨ་ཕ་ག་ཨ་ན། ཨ་ནེ་གི་མ་ཤར་ཕྱོགས་པ་ལོ་ཧང་གི་ཨ་ནེ། ཨ་ནི། ནི་ཨ་ནི་ཨ་ནི། བདེ་ཆེན་ལ་ཡོད་པའི་རོ། ཨ་ཕ་ག་ཨ་ན་གི་ལ། ནི་ཅང་ཚ་གོ་མ་ལྷ་ས་གི་ཚ་ཚུ་དེ་ལ་གང་ག་ རྒྱ་ཨ་ཉི་རོ་ཨ་ལ་ལྷ་ས་ཇོ་ཁང་ག་དཀོན་གཉེར་ག་མེ་བག་ཟེར་གི་ལ། རོ། ཆོས་ཉིད་ལ་ཁང་ག་མེ་བག་ཟེར་རོ་ཉ་ལ། ནི་ཆོས་ཉིད་ལ་བུ་བླ་མ་སེམས་བླ་མ་ཆི་ལུགས་ལ་ན་རོགས་བུ་བླ་མ་ཆི་ལུགས་ཨ་ནི་བུ་བླ་མ་ཐམས་ཅད་ཀྱི་རོགས་པ་རྩ་ཆི་ལུགས་བཙན་བྱ་ཆོས་ཉིད་ལ་ཁང་གི་བུ་ཆོས་པ་རྣམ་སེམས་ལེགས་པོ། ནི་རོགས་བླ་མ་སོང་གཞན་པ་ཐམས་ཅད་རོགས་ཆོས་ས་ག་དབང་ཞུ་བྱ་ནི་བུ། འཇིག་རོགས་ཀྱི་དབང་ཧང་ར་མ་ཞུ་འཇིག་གི་ནི་བུ། ཨ་ནི་བདེ་ཆེན་ན་གི་ནི་ལ་ཅི་རོགས་གཤེགས་པ་ཐུར་ཡིན་གཅིག་མིན་གཅིག་མ་གཅིག་ཁྲོས་མ་ནག་མོ་གི་དབང་གི་བུ་ནང་གི་མ་ནང་ནི་ལ་མ་འགྲིག་པ་ཨ་ནི་གསོལ་བ་བཏབ་པ་རོགས། ནམ་ཧང་ཡི་ཅི་དེ་མ་ཉེས་པ་གི་བ་ལ་སྦྱང་དེ་བུ་མེ་འོག་ཏུ་ཐུར་གི་དབང་ཞུ། ཐ་ཇ་ཕེའུ་ས་གི་དབང་ཞུ་རོགས་ཀྱི་དབང་བསྐུར་བྱ་ཡིག་ལ་རོགས་ཀྱི་རྩ་ནི་མ་ཞུ་ལ་ཡིག་པ་ཅི། རོགས་ཀྱི་རྩ་ནི་མ་ཞུ་ལ་ནང་གི་རང་བསྐུར་ཤོག་ངམ་ཉིག་ཙིང་སམ་ཕང་གི་ཉི་བུ་ནང་མོ་མ་ལ། ལྟ་བུ་ན་བུ་ཐག་ཆ་ནང་གི་ནུབ་ཉི་མོ་མོ་ཅོ་ཆེ་ན་ནམ་ནམ་གི་མོ་མོ་ཅོ་པེ་མོ་མོ་ངམ་ད་འབྲང་འབྲང་ར་མོ་མོ་ཟམ་ཟམ་ཅོ་ངམ་ངམ་སོང་བ་ཐང་དུ་ཆོ་ལ་རོགས་ལྟ་བུ་ཉི་ཚར་ཚུར་ཡ་ཨོམ་ཐབ་ར་མོ་ལང་ཉི་ཨོམ་གི་ཉི་ར་ནན་ཆོ་ས་གི་མོ་མོ་བུ་མ་ཟ་བ་ཇ་བུ་མ་ཇ་མ་རི་གུར་བུ་ཐུར་བུ་མ་ཇ་མ་ཇ་མ་ནན་དབང་མ་ནང་ཉི་ལ་ཉི་ཨ་ཉི་ཡ། ནང་གི་ཅང་ཨ་ནི་ཆོ་ལེ་ཀ་ལུ་མ་ལ་ཨ་ནི་ནི་ཧང་དང་ཆོས་ཉིད་ལ་ལྟ་བུ་ན་བུ་ཞུ་རོགས་བླ་མ་གི་ལ་རོགས་ཆོས་དཔོན་རེ་ནི་ནི་ཅང་སྟེང་ག་ཨ་ནི་བདེ་ཆེན་ལགས་ཀྱི་བུ་ཞུ་དབང་བསྐུར་མཁན་ཨ་ནི་ཇང་ག་བ་ད་ཁྲོས་མ་གི་དབང་གི་བུ་ཇང་ག་ཨ་ནི་གི་ཞུ་བ་ནང་གི་འོ་ཉོ་དེ་གའི་ནའི་བ་ག་བླ་མ་བརྒྱུད་པ་ནང་གི་རྫོང་སར་མཁྱེན་བརྩེ་གི་ཁྲོས་མ་གི་དབང་ཞུ་བ་ཨ་ནི་རོགས་ཨོ་བའི་མྱོང་པ་ཡ་ཨ་ནི་ཇིམ་ཉི་ལ། བདུད་འཇོམས་རིན་པོ་ཆེ་རོགས་བསྟན་གྱི་མྱོང་པ་བདེ་ཆེན་བླ་མ་རོགས་བསྟན་གྱི་བ་ལ་ནི་ཨ་ནི་སྲས་མོ་བདེ་ཆེན་ལ་ཡེག་པའི་རོགས་པར་དེ་བུ་ཅག་འོང་ཉུག་གི་མྱོང་པ་གི་ལོག་མ་ཡིད་ཀ་འདི་ལ་ཡེག་ཐག་གི།